Breakfast. ཞལ་ལག་གཉིས་པ་ནང་། Plain ཁ་plain pancake ར། Plain pancake རེད། ཨ་ནི་དེ་ཆུ་ཚོད་ང་དེ་plain porridge ཅིག་ང་ཡིན་དེ། Tibetan bread with cheese. ཇ་བེ་ཇ། Coffee. Okay. Okay. ག་འདྲ་འདུག་ཧོ་སི་ཊེལ། Porridge ལ་དེ་ཁ་ར། Tibetan bread with cheese. ཞིམ་པོ་འདུག Crispy འདུག་བཟོས་དང་མཁྲེགས་པོ་བྱས། Biscuit type འདུག་མི་འདྲ། བྲོ་བ་ཆེན་པོ་འདུག་འདི་ཚང་མ་གྲོ་ཡི་བཟོ་རྒྱུ་རེད་འདུག་ད་ད་རིང་ང་ཚོ་དེ་གཙུག་ལག་ཁང་ལ་ཞལ་འདོན་ལ་འགྲོ་གི་ཡོད་ར། གཙུག་ལག་ཁང་ལ་ཞལ་འདོན་ཡོད་རེད་ད་རིང་། ཨ་ཤི་ལེ་པོ་པོ། པོ་པོ་མ་བརྗེད་ཡུན་རིང་། ཁོ་མི་མཉམ་དུ་མཐུན་པོ་རེད། ཨ་ནི་ད་ད་རིང་ཚང་མ་གིས་ནི་མཁྱེན་གསལ་ལྟར་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ཨ་ནི་སྐུ་ཡི་འཁྲུངས་སྐར་ཉིན་མོ་རེད་པ། ད་ལྟ་བར་རྒྱ་མི་གིས་ད་བཙོན་བཟུང་བྱས་བྱས་ཨ་ནི་བཙོན་ཁང་ནང་ལ་ད་བླུགས་ནས་ད་ག་པར་བཞག་ཡིན་ག་ཅི་འདི་ཅི་མེད་པ་ད་སུ་གང་ཅིག་ཧ་གོ་གི་མ་རེད་པ། དེ་འདྲ་སོང་ཙང་ང་ཚོ་ད་ད་རིང་ང་ཚོ་ཨ་ནི་བོད་མི་ཚོ་ཨ་ནི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ད་འདུག་བྱས་ནས་ཨ་ནི་ཁོ་རང་གིས་ནི་ཞབས་བརྟན་དང་ར་སྨོན་ལམ་འདོན་ཡ་ལ་སོགས་པ་འདུག་བྱས་ནས་ཞལ་འདོན་གཙུག་ལག་ཁང་ནང་ལོ་ལྟར་བྱེད་དགོས་རེད་ཟེར་བ། ཨ་ནི་ད་ད་ལྟ་ང་ཚོ་ཆུ་ཚོད་9་པ་ཐོག་ལ་ཨ་ནི་གཙུག་ལག་ཁང་ལ་འདུག་བྱས་ནས་ཚང་འཛོམས་གནང་ཡ་རེད་ལབ་ཞུ་ཡ་ཡིན། 59.1. ये बड़ी अच्छी बात कही आप। 59.1. 예. Oh my goodness. 60ཟིན་འགྲོ་འདུག་བས། ད་མི་ག་ལེ་ག་ལེ་སླེབས་ཡོད་ས་རེད། ཨ་ན་དེ། མི་མང་ཁ་ཤས་འཛོམས་ཤག་སྐུ་ཚང་དུ་རེད། དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་34་ལ་ཡང་ཕེབས་པའི་སྐལ་བཟང་གི་ཉིན་མོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ལས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ནང་མི་འཁོར་གཡོག་ཚང་མ་ལོ་ད་ལྟའི་ཆ་ལ་ཡང་རྒྱ་ནག་གིས་འཛིན་བཟུང་བྱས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 ་ད་ད་ལྟ་བར་དུ་ལོ་28་ཕྱིན་བསྡད་ཡོད་རེད། ཨ་ནི་ལོ་28་འདིའི་ནང་ལོགས་ལ་ཡང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འཁོར་གཡོག་ཚང་མ་རྒྱ་ནག་གི་འོག་ལ་ཡང་དཀའ་སྡུག་ཚད་མེད་མྱངས་བསྡད་ཡོད་རེད། ད་ད་རིང་གི་མཆོད་འབུལ་སྨོན་ལམ་འདིའི་བརྒྱུད་བྱས་བྱས་བྱས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་མཆོག་གི་ནང་མི་འཁོར་གཡོག་ཚང་མ་ཨ་ནི་སྐུ་གཟུགས་བདེ་ཐང་ཡིན་པ་དང་། ཨ་ནི་མྱུར་ནས་མྱུར་དུ་རྒྱ་ནག་ནས་གློད་གྲོལ་ཡོང་བའི་གི་སྨོན་ལམ་འདི་ཡིན་ལ། ཨ་ནི་དེ་དང་ང་ཚོ་དེ་རྒྱལ་བའི་ཞབས་བརྟན་རེད། དེ་ག་ནང་བཞིན་གྱི་སྨོན་ལམ་བསགས་རེད། ཨ་ནི་ཉེ་ལམ་ང་རང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་གི་ཨ་ནི་ང་ཚོ་རྐྱེན་ཕལ་ཆེར་ཤུགས་ཆེན་པོ་ཞིག་འཕྲད་པ་རེད། ཨ་ནི་དེའི་གི་ཨ་ནི་ང་ཚོ་རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་དེ་ལ་ཡང་དད་ལྡན་པའི་གི་ནང་པའི་གི་ཨ་ནི་རྒྱབ་སྐྱོར་བ་མང་པོ་ཅིག་ལ་ཡང་ཨ་ནི་ཅིག་སེམས་ཀྱི་ཐོག་ནས་ཕོག་ཐུག་ཤུགས་ཆེན་པོ་ཞིག་ཕྱིན་ཡོད་རེད། རྐྱེན་ཕལ་ཆེར་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། དེ་གི་ད་རིང་གི་མཆོད་འབུལ་སྨོན་ལམ་འདིའི་བརྒྱུད་བྱས་བྱས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་དད་ལྡན་པའི་གི་ནང་པའི་ཆོས་གྲོགས་ཚང་མ་ལོ་ལ་ཡང་ཨ་ནི་ཅིག་སེམས་གསོ་སྤྲད་ཡ་རེད། དེ་ག་ནང་བཞིན་གྱི་སེམས་ཤུགས་མུ་མཐུད་བྱས་ཅིག་སྤར་ཡ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ ཞུམ་པ་མེད་པའི་སྙིང་སྟོབས་འདི་མུ་མཐུད་བྱས་ཅིག་འཁྱེར་ཡས་ཀྱི་སྨོན་ལམ་ཡིན། ལགས་སོ། ཨ་ནི་འདི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་ཚང་མ་ལོགས་ལ་ཡང་ཐུགས་རྗེ་ཆེ་ཞེས་ཅིག་ཞུ་གི་ཡོད་ལགས། ཐུགས་རྗེ་ཆེ། ད་གྲོལ་སོང་། ཞལ་འདོན་གྲོལ་སོང་། ཡ་འདི་ཇུས་དང་། གཙང་མ་གཏོང་འདུག་གི། ལྟོ་གོས་དོན་དག་རོ། ད་ང་ཚོ་ཞལ་འདོན་གྲོལ་སོང་། ཉི་མ་སྤྲོད་དེ་དེ་ལས་ལས་ཕྱིན། ད་ཉི་མ་སྤྲོད་ཟེར་དེ་ཡོད། ཞལ་འདོན་གྲོལ་སོང་། འདི་མ་འདུག་གཙུག་ལག་ཁང་ད་རིང་སྐོར་ར་རྒྱག་མཁན་མང་པོ་འདུག་བསྡད་ས་དེ་སྐྱིད་པོ་ཞེ་པོ་ཞིག་ཡོད་ཟེར། བསྡད་ས་དེ་སྐྱིད་པོ་ཞེ་པོ་ཞིག་བཟོས་ཤག་བསྡད་ས་དེ་སྐྱིད་པོ་ཞེ་པོ་ཞིག་བཟོས་ཤག་དེ། རྒྱབ་ལོགས་ལ་ཨེ་འདྲ་ཞིག་आइए, दो चाहिए। हाँ, दो प्लेट मटन चावल खाएंगे। ད་མེག་ལོར་གྱི་ཇུས་གཏོགས་རྐུབ་བཀྱག་དེ། ཤར་མ་དཱ་བ། མ་ཊན་ཅ་ཝལ། ལགས་སོ། ཨོ་ཁེ། ད་ང་ཚོ་དེ་མེག་ལོར་གྱི་ད་ལྟ་ཤར་མ་དཱ་བ། ཤར་མ་དཱ་བ་ད་ཚང་མ་ཧ་གོ་གི་རེད་ད་ར། མེག་ལོར་དེ་ཡིན་ན། ད་འབྲས་དང་ཤ་འདྲ་ཟ་ན་ཁ་ལག་དེ་ཞིམ་པོ་ཡོད་རེད། ང་ཚོ་ད་ལྟ་མ་ཊན་དང་འབྲས་ང་ཡིན་པ། ལོ་ཀེ་ཤན་འདི་ད་ག་རང་རེད། ད་ཡང་ཇུས་གཏོགས་རྐུབ་བཀྱག་ཡ། ཇུས་གཏོགས་རྐུབ་བཀྱག་གི་ལ་ང་ཚོ་དེ་རེད། ཡག་ཨེ་ད་ཟ་གོ་ར། ཁ་ལག་གྲང་མོ་བྱས་ཟ། टाइम हो गया, टाइम हो गया। लंच हो गया आपका भी? पानी दे दो। भाई, थोड़ी सी चावल पाई दे यार। एक मटन चावल, एक चिकन चावल। एक चिकन चावल, एक मटन चावल डाल दे। चावल पाई दे, थोड़ी सी सूप भी पाई दे। लो, देखो आज का बारिश। बारिश होने वाला है भाई। और मैडम जी, कैसा होगा खाना? ठीक ठूक लागियो? मजा आयो? पहले खाना खाओ, उसके बाद गाना गाओ। बस थोड़ी सी भाई, बस बस। खुशी का नाम है खुशी। हो गया? हो गया। ले जाओ। ले जाओ। पेट भरना चाहिए जी। ज्यादा खाएगा तो फिर। खाना तो खाना ही है ना। ज्यादा खाओगे तो। बस बस। ད་ང་ཚོ་དེ་འདི་ས་ཆ་དེ་ཧ་གོ་ར་མ་རེད། 1900 ཡ། 1900། ལེ་མོན་ཊི་བཏུང་དེ་ཡ། ད་ཅི་ང་ཚོ་ཕ་གི་ལ་ཤར་མ་ད་བ་ལ་ཁ་ལག་ཟ་ཡིན་པ། ད་རིང་ཁོ་བ་ཅི་འདི་རེད་ཤག་ཁ་ན་ག་ཅི་མེ་ནུ་ཅིག་ཡོད་ར། འབྲས་དང་མ་ཊན་རེད་ཤག་ནམ་རྒྱུན་ན་འབྲས་དང་ཅི་ཀེན་ཡོད་རེད། ད་རིང་འབྲས་དང་མ་ཊན། འབྲས་དང་ཤ་མེད་ལ་འབྲས་དང་དཱལ་འདུག་ར། ཅ་ན་འདྲ་ཞིག་འདུག་རེད། 1900། འདི་བ་ཚང་མ་ཧ་གོ་ཡ། ཊེག་སི་སི་ཊེན། ཟླ་བ་མང་པོ་ཅིག་ལ་ད་མེག་ལོར་སླེབས་རོགས་ཡ། 1900 ད་ད་ལྟ་ལྟ་ར་བེད་ཁོ་ར་ཡར་རྒྱས་འགྲོ་བཞིན་རེད། སུ་ཇི་ཆུ་ས་ཆ་དེ་ཚོ་རྙིང་མ་ཆུང་ཆུང་ཡོད། ད་ལྟ་ས་ཆ་དེ་ཚོ་ཆེན་པོ་བཟོས། ཟུར་གང་ས་ལ་རྐུབ་བཀྱག་དེ་ཚོ་དཔེ་ཡག་པོ་བཟོས་ཤག་བསྡད་ས་ཉལ་ས་མེ་ཏོག་ཞག་པོ་བཟོས་ཤག་ད་མོ་ཊ་གཉིས་ད་ལྷོད་ལྷོད་བྱུང་འགྲོ་ཡ་དེ་མ་ལྷོད་ལྷོད་བྱུང་། ད་ཆར་པ་རྒྱག་འགྲོ་འདུག་ར། ད་ང་ཚོ་ལོག་འགྲོ་ཡ་ཡིན། གནམ་དཔེ་འཐིབས་ཤག་ར། འབྲུག་སྐད་རྒྱབ། ད་ཆར་པ་རྒྱག་འགྲོ་རྒྱག་འགྲོ་བྱེད་ཀྱི་འདུག་འདི་ལ་འདི་ས་ཆ་དེ་མིང་ག་ལ་ཟེར། 1900། 1900 ཨ་པར་ཊི་སི་འགྲོ་ས་ལམ་ཁར་ཞིག་དེ། ང་ཚོ་དེ་ཇིན་ཇར་ཧ་ནི་ཊི་རྒྱལ་སུ་ཡོད་འདུག་འདི་ནི་བར་པའི་སྙིང་རྗེ་མོ་མཐོང་། གནང་ཟེར་ད་རྨོ་མོ། ཆར་པ། དེ་1900། འདི་མ་ཊེག་སི་སི་ཊེན་འདུག་ཨ་དེ། དེ་གཙང་མ་ཐུག་ད་རིང་འདི་མ། དེ་ག་འདྲ་གཙང་མ་དང་ག་འདུག་ཨོ་ཁེ་རུ་རེད་ད་འདི་མ་ད། དང་ག་ཡོད་ཡག་པོ་ཆགས་ཤག་བས། གུ་ཡངས་པོ་རྒྱ་ཆེན་པོ། ཅོག་ཕ་གི་དང་མེག་ལོར་ཅོག་ནོ་ལ་གན་ཇི། ནོ་ལ་གན་ཇི། ཨོ་དེ་ཟུར་སོ་སོ་བྱུང་ཟེར། महाराज कैसे हो? ད་ཅོག་ལེས། མེག་ལོར་ཅོག་དེ་ནས་ཡང་བག་སུ། དེ་ནས་ཡང་ཊི་པ། དེ་ནས་ཡང་བག་སུ། འདི་ཨར་ཁང་དེ་དེ་ལ་སྤོས་འདུག་ད། ཉི་མ་ཕར་ཚུར་ཆོག་ཡོད། འདི་ཧོ་ཊེལ་ཊི་བེཊ། ཧོ་ཊེལ་ཏི་བེཊ། महाराज। འདི་ཨེན་ཊིག་ཨེན་ཊིག་ཅ་ལག་འདི། ད་ཌོ་ནལ་ཅིག་ཉོ་ཡིན་ལ་སོང་འདི། दाइ कस्तो छ? खाना खायौ? डोनाल्ड। कुन चाहिँ चाहियो डोनाल्ड? कति दाइ यसको चाहिँ? चकलेट 40। बिना चकलेटको छैन रहेछ? ए, प्लेनमा रहेछ नि त है। चकलेट चाहियो है? एउटा चकलेट, तिमीलाई के चाहियो? ए, ल ल। दाइ, एउटा चाहिँ सिनामोन गरिदिनु त, होइन? अनि एउटा चाहिँ चकलेटमा पाइदिनु त। हजुर, हजुर। आज त बल्ल पायो नि त, अस्ति आएको थियो, खत्तमै भएछ नि त। और ये हो गया हमारा क्रोसेंट, चॉकलेट डोनट और ये कप वाला केक। आजै बनाउँछ नि त है। थरी रात सुगर। एक वो दे दो। ཉི་མ་གཅིག་ལ་ཁོང་ཚོ་ཚེ་ཚེ་བཞིན་བཟོས་འདུག་ཚང་མ། ཁ་ཟས་དགོས་ན་དེ་ཁ་ཟས་རེ་ཌི་མེཌ། ད་དེ་ཚོ་ཇ་མཉམ་དུ་དཔེ་ཞིམ་པོ། कति बजेमा बन्द हुन्छ? 8 बजे। चकलेट ཞིམ་མདོག་ཁ་པོ་འདུག། ད་ག་རང་ཕི་རེཤ་ཕི་རེཤ་བཟོས། ཧ་གོ་ཡ། མེག་ལོར་སླེབས་ནས་ཡང་འདི་ཌོ་ནཊ་འདྲ་བོ་དང་ཀེག་འདྲ་བོ་དང་ཀྲོ་སན་དེ་འདྲ་མ་ཟ་ན་ཡང་བྲོ་བ་ཅིག་ཡོད་མ་རེད་ཡ། མེག་ལོར་ལ་ཡང་ད་ལྟ་ཇ་ཉོ་དུས་དཔེ་ཞིམ་པོ་འདུག་ཟ་ན་མི་འདུག་ད་ལྟ་ང་ཚོ་ཧོ་ཊེལ་ཊི་བེཊ་གི་ད་ག་རང་ལམ་ཁ་འདི་ཁོ་རང་ཚོའི་ཀེ་ཧྥེ་ཞིག་འདུག་བ། དེ་ལ་བེ་ཀ་རི་གི་ཡོད། དེ་ལ་ད་ག་རང་ཉོས་ཡོད་ལ། འདི་ཞིམ་པོ་རེད། ཇ་མཉམ་ཟ་འོ་ལ། འདི་ཞིམ་པོ་ཡོད་རེད་ས། ག་རེ་སང་ག་བག་ལེབ། ག་འདི་ཐེངས་མ་དང་པོ་མཐོང་ཞིག་འདི་ལ་ཁ་ཟས་འདི་འདྲ་རུ་འབྱོར་དང་ང་ཚོ་བོད་པ་ག་ཚོ་ལོ་གསར་ལ་ཁ་ཟས་འདི་འདྲ་ཞིག་སྤྲད། ཨེག་ཆི་ས་སོ། ལ་ཀ་ཏི་བའི་རའི། 70། ཚ། पानी पर्न लाग्यो है, चिसो भयो नि त। पानी पर्यो, असिना झर्यो। होइन? ढाकेको रुमाल कसले लग्यो? आफूले लगेको नि। ད་ང་ཚོ་དུས་ཚོད་ཏག་ཏག་འགྲོ་སླེབས་སོང་ར་རུམ་ལ། ཕྱི་ལོགས་ལ་སྐར་མ་5་ལྷག་ནས་ཉང་ཤ་ནི་བྱ་བ་རྒྱག་ཡ་རང་རེད། ཕ་ཊ་ཕ་ཊ་ལེན་མ་དེ་ག་ལ་ཌོ་ནཊ་དེ་ཉོས་མགྱོགས་པོ་ལེན་ཡིན་ར། ཨོ་ཁེ། ཅ་ཡ་ད་གལ་མི་འདུག་ད་ནང་ལ་བསྡད་བསྡད་རེད་ཤག་ཕྱི་ལོགས་འགྲོ་ནི་བྱ་བ་རེད་ཤག་ཤོད་འདི་མ་དེ་འཁྱམ་དགོས་བསམ་ས་མ་ནི་མ་ནོར་བུ་གླིང་ག་དང་རྒྱུད་སྟོད་དང་དེ་བ་ལ་ཡང་། ཨོ་ཁེ། ད་ལྟ་བ་ར། ད་རིང་ད་ཡོང་ས་མ་རེད། ད་ཕན་ཆད་བྱ་བ་རྒྱག་ནི་མི་འདུག་འོ་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་ད་འདི་ག་ཙམ་ཡིན་ར། ཨ་ནི་ད་ཞུ་ཡ་ཅིག་ལ་ཨ་ནི་ད་ཁ་སང་ནས་ཨ་ནི་རྣམ་པ་ཚོ་མང་པོ་ཅིག་ཨ་ནི་རྒྱབ་སྐྱོར་ཧ་ལས་པ་གནང་སོང་ར། ཨ་ནི་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་ལ་ནི་ཞུ་ཡ་ཡིན་ར། ཨ་ནི་གང་ཡིན་ཟེར་ན་ད་ད་ལྟ་ངེད་ཀྱི་ད་སབ་སི་ཀ་རའི་བར་ལབ་པ་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་ར། ད་ད་ལྟ་ཕན་ཆད་ད་ངེད་ཀྱི་སབ་སི་ཀ་རའི་བར་འདི་ཧ་ལམ་ད་1000་ལོངས་འགྲོ་འགྲོ་ཞིག་འདུག་ད། ཨ་ནི་འོ་དེ་གི་ར་དེའི་ཐོག་ལ་ཨ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལ་ཞུ་ཡ་ཡིན་ར། རྣམ་པ་ཚོ་ནི་ད་དུང་ཡིན་ན་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ན་ཞུ་ཡ་ཡིན་ར། ང་ཡིན་ན་ཡང་བརྙན་ཐུང་བཟོ་ཡའི་ཆེད་དུ་ཨ་ནི་མ་འོངས་པ་ལ་ཡང་ཅིག་རྒྱབ་སྐྱོར་བྱས་པ་ནང་བཞིན་གྱི་ཨ་ནི་འདུག་བྱས་ནས་ཨ་ནི་སེམས་ཤུགས་འདྲ་བོ་ཞིག་སླེབས་ཀྱི་འདུག་ར། བརྙན་ཐུང་བཟོ་ཡ་ལ་ཨ་ནི་ངས་ཡིན་ན་བརྙན་ཐུང་མུ་མཐུད་ནས་བཟོ་གི་རེད། རྣམ་པ་ཚོ་ཨ་ནི་ཚང་མ་ལོ་ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་པ་ནང་བཞིན་གྱི་ཨ་ནི་ཚང་མ་ལོ་སྤྲོ་བོ་བྱུང་ཡ་རེ་བ་ཡོད་ཞུ་ཡིན་ར། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ཚང་མ་ལོ་till then take care, bye bye.